དེ་ལ་བྱང་ཆུབ་སེམས་དཔའ་རྣམས་ད་དེའི་རྒྱུ་མཚན་ལ་ཡ། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་བཞེད་དོན་ནི་འཇིག་རྟེན་གྱི་དོན་སྒྲུབ་པ་ཡིན་ལ། གདུལ་བྱ་ཡང་རིགས་ཆད་གསུམ་ཀ་རྗེས་སུ་འཛིན་དགོས་པས། དེ་དག་གི་ལམ་ལ་བསླབ་དགོས་ཏེ། བྱང་ཆུབ་སེམས་འགྲེལ་ལས། རང་ཉིད་ངེས་ཤིང་གཞན་དག་ལ། ངེས་པ་བསྐྱེད་པར་འདོད་པ་ཡིས། རྟག་ཏུ་འཁྲུལ་པ་མེད་པར་ནི། མཁས་རྣམས་རབ་ཏུ་འཇུག་པ་ཡིན། ཞེས་དང་། རྣམ་འགྲེལ་ལས་ཀྱང་། ཐབས་བྱུང་དེ་རྒྱུད་ལྐོག་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན། ཞེས་གསུངས་ཏེ། རང་གིས་ཇི་ལྟ་བ་བཞིན་མ་ངེས་ན་གཞན་ལ་བསྟན་པར་མི་ནུས་པའི་ཕྱིར་རོ། འོ་ད་འདི། ང་རའི་ཉམས་མྱོང་ལ་ཆ་བཞག་པ་ཡིན་ན། ལོ་གཅིག་ངས་འདི། ཁྱེད་རང་ཚོ་མང་པོ་ཞིག་ལ་གསན་ཡོད་རེད། ལོ་གཅིག་ཅིག་ང་དེ་རྡ་རམ་ས་ལ། དེ་ཡང་ད་ཁུ་ནུ་ནས། ད་ཕལ་ཆེར་གྲྭ་པ་མེད་འགྲོ། གང་ལྟར་ཅིག་ཁུ་ནུ་གི་ཅིག་གྲྭ་ཆས་ཀྱི་བཟོ་འདྲ། སྐྱ་ཆས་ཀྱི་བཟོ་འདྲ་ཅིག་ཡོང་ང་། འདི་འདྲ་གོན་བསྡད་པ་ཅིག་ལོ་ད་སྤོ་ལགས་ཤིག་འདུག་ངའི་རྩ་ལ་ཡོང་བྱས། ཨེ་ནི། སེམས་ཁྲིད་ཅིག་གནང་རོགས་གནང་ཟེར། སེམས་ཁྲིད། ཅིག་ཕྱག་ཆེན་དང་རྫོགས་ཆེན་གྱི་ཁ་ཐུག་ནས་སེམས་ཁྲིད་ཟེར་བྱུང་འདུག་ག་འོ་དེ་འདྲ་ཞིག་གནང་རོགས་གནང་ཟེར། ང་ཤེས་ཀྱི་ཡོད་མ་རེད་པ། དེ་དུས་ལོ་མ་དགུ་གོང་རེད། ད་ལོ་ཧ་ལམ། ཧ་ལམ་40་གོང་ལ་མེད་འགྲོ། 30 40་གོང་ལ། དེ་དུས་ཁུ་ནུ་བླ་མ་ལ་བཞུགས་ཡོད་རེད། ཨ་ནི་ཁོང་གིས་ང་ལ་ཡ་སེམས་ཁྲིད་བྱེད་རོགས་གྱིས་ལབ་དུས་ངས་དེ་ང་ཤེས་མེད་བྱས་ཡིན། དེ་ང་ཤེས་མེད། ཁྱེད་རང་མི་གི་ཁུ་ནུ་བླ་མ་ལ་བཞུགས་ཡོད་རེད། ཨ་ནི་ཁུ་ནུ་བླ་མ་ཞིག་སྐུ་མདུན་ནས་ཞུས་ཤོག་ཟེར་ལབ་ཡིན། གཞུག་གུ་བསམ་བློ་ཞིག་བཏང་བས་ནི། བསམ་བློ་ཞིག་འཁོར་སོང་། ཁོང་དད་པ་རྩེ་གཅིག་ཡོད་བསྡད་པ་ཅིག་ཉམ་ཆུང་ཞིག་འདུག་ང་ལ་རེ་བ་རྒྱབ་བྱས་ཡོང་བ་རེད། མི་སེམས་ཁྲིད་དེ་རྣམ་མཁྱེན་སྒྲུབ་བྱེད་ཀྱི་ལམ་ནས་ཡིན་པ་རེད། ཕྱག་ཆེན་དང་རྫོགས་ཆེན་གྱི་སྒོ་ནས་གསུངས་བཞག་པའི་སེམས་ཁྲིད་དེ་རྣམ་མཁྱེན་སྒྲུབ་ཡ་ནི་ཡིན་པ་རེད། དེ་འདྲ་ཞིག་གིས་ཨ་ནི་ཁོང་གིས་རྣམ་མཁྱེན་དོན་གཉེར་གྱི་ཐོག་ནས་ང་དེ་ལབ་དུས་ཙང་ནས་ད་ངས་དེ་ཤེས་ཀྱི་མེད་པ་ཡིན་དུས་ཙང་ནས་ད་ཁོང་ལ་ཡ་ཕན་ཐོགས་ཡ་ནི་མ་བྱུང་བ་རེད། བྱས་ཙང་ཀ་འདི་གཤམ་དེ་རྗེ་རིན་པོ་ཆེས་ལུང་འདྲེན་གནང་བ་ནང་བཞིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་དུ་མཛད་པ་གང་ཟེར་ཡ་ཁོ་ཚང་མ་སོང་ང་། དེ་འདྲའི་ཁམས་དང་མོས་པ་ཡོད་དེ་ངས་ང་ལ་རེ་བ་བརྒྱབ་བྱས་ཐག་རིང་པོ་ནས་དཀའ་ལས་བརྒྱབ་ནས་ཡོང་བསྡད་མཁན་དེ་ལ་ངས་འདོད་པ་བཀང་མ་ཐུབ་པ་རེད། ག་རེ་ཟེར་ལབ་ན། ངས་ཕྱག་ཆེན་རྫོགས་ཆེན་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ལབ་ན་མ་བསླབ་པ་རེད། མ་བསླབ་ན་ཤེས་མ་རེད་པ་ད། ད་མ་བསླབ་ཡག་གི་རྒྱུ་མཚན་དེ་ཕྱོགས་རིས་སྐད་ཆ་དེ་ཏོག་ཙམ་ཡོད་རེད་པ་ད། དེ་འདྲའི་ཐོག་ནས་ད་ང་རང་དངོས་སུ་ཉམས་མྱོང་བྱུང་བ་དེ་རེད། ས་དེ་འདྲ་ཡིན་དུས་ད། དེ་རིང་ཁ་སང་བླ་རྒན་འདི་ཅིག་སླེབས་པ་ཡིན་ན། ངས་དཔྱིས་ཕྱིན་པ་དེ་བཤད་ཤེས་ཀྱི་མ་རེད་དེ། ཡིན་ནའི་རོབ་ཙམ་རོབ་ཙམ་ཅིག་བཤད་ཐུབ་ཀྱི་རེད། ཏོག་ཙམ་ཕན་ཐོགས་བྱེད་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས། ངས་རིས་མེད་ཀྱི་བསྟན་པ་ལ་ཡ་དག་སྣང་བྱས། སོ་སོས་ཨ་ནི་ག་སོ་རུ་དབང་ལུང་ཁྲིད་ཞུས། རྒྱུས་བཟོས། ཉམས་ལེན་འདྲ་བྱས། འདི་བྱས་ཡོང་དུས་ཨ་ནི་འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་དུ་མཛད་པ་གང་ཟེར་ཡ་དེ། རྗེ་བཙུན་བྱམས་པ་མགོན་པོས་གསུངས་བཞག་པ་དེ་ངས་ལག་ལེན་བཀལ་རེད། དེ་རྗེས་སུ་ཞུགས་པ་རེད། ང་དགེ་ལུགས་པ་ཡིན། ང་རྙིང་མ་ཡིན། ང་བཀའ་བརྒྱུད་ཡིན་ཟེར་ནས་སོ་སོ་སོ་རྐྱང་རྐྱང་མ་གཏོགས་ཕྱོགས་རེ་བ་ཞིག་མ་གཏོགས་མེད་པ་བྱས་བསྡད་པ་ཡིན་ན། ཚིག་འདི་གིས་ཨ་ནི་ག་སོ་རེ་བོད་ཀྱི་ཉམས་ལེན་པ་ཞིག་ཆགས་ཀྱི་ཡོད་མ་རེད། ཤེས་སོང་ང་། དཔེར་ན་ཉན་ཐོས་ཀྱི་ལམ་ཟེར་ཡ་དེ་དམན་པ་རེད། དེ་བྱང་ཆུབ་སེམས་དཔའི་ཅིག་ནི་ག་སོ་རེ་བོད་ཀྱི་དམན་པའི་ལམ། ཉན་ཐོས་ནང་དུ་དཔེར་ན་ཉན་ཐོས་ནང་དུ་ཞག་བདུན་གནས་གསུང་ཡ་འདྲ་བོ། ཨ་ནི་ཉན་ཐོས་པ་གཅིག་གིས་ཤ་ཟེར་ནས་མི་འདུག་ནང་ལ་ཡ། ཨ་ནི་ཞག་བདུན་གནས་པ་ཡིན་ན་དགོས་པ་གཞན་མེད་ན་ཉེས་པ་འབྱུང་ཡ་གསུང་གི་ཡོད་རེད། ག་རེ་ཟེར་ན་རང་གི་སེམས་བསྐྱེད་ཀྱི་ཉམས་ལེན་ལ་ཡ་ཅིག་ཤུགས་ཉམས་དམས་འགྲོ་ཡ་གི་ཤུགས་རྐྱེན་ཐེབས་ཡ་དེ་འདྲ་གི་དགག་བྱ་ཡོད་པ་ཡིན་དུས་ཟེར་ནས་གསུང་གི་ཡོད་རེད་པ། དེ་འདྲ་གི་འགན་ཆེན་པོ་བརྩི་དགོས་སའི་ཉན་ཐོས་ཀྱི་ལམ་དེ་བྱང་ཆུབ་སེམས་དཔའི་རང་གི་ཉམས་ལེན་གནང་ཡ་ལ། ད་ཐུན་མོང་དུ་མང་པོ་འབྱུང་གི་རེད་དེ། ཡིན་ནའི་ཐུན་མོང་མ་ཡིན་པ་ཉན་ཐོས་རང་གི་ཐུན་མོང་མ་ཡིན་པའི་ལམ་དེ་ཚོ་སྤྲད་དེ་འབྲེལ་བ་གང་མེད་ན་ཡང་གཞན་རྗེས་སུ་འཛིན་པ་ལ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཉན་ཐོས་ཀྱི་ལམ་ཤེས་པར་བྱ། རང་སངས་རྒྱས་ཀྱི་ལམ་ཡང་ཤེས་པར་བྱ། ཤེས་པ་ཙམ་དུ་མ་ཟད་པའི་ལམ་གྱི་སྐྱེ་ཤི་རྫོགས་གསུམ་བྱས་ནས་དེ་དག་གི་ལམ་གྱི་བྱ་བ་ཡང་བྱ་ལ་ཞེས་གསུངས་འདུག་ག། དེ་མདོ་རང་གི་དགོངས་པ་རེད་པ། བཅོམ་ལྡན་འདས་ཁོ་རང་དགོངས་པ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་བློ་ཆུང་ཆུང་བྱས་བྱས་གྲུབ་མཐའ་གཙང་མ་དགོས་རེད། སོ་སོའི་གྲུབ་མཐའ་གཙང་མ་ཟེར་ཡ་གི་སྐད་ཆ་གོ་བ་ལེན་སྟངས་དེ་དགེ་ལུགས་པ་གཅིག་གིས་དགེ་ལུགས་པ་རྐྱང་རྐྱང་མ་གཏོགས་གཞན་དག་ཉན་ན་འགྲིག་མ་རེད་ཟེར་བསྡད་ཡ་དེ་དེ་རེད་ཤག། ཀླད་པ་སྦུ་སུབ་རྡོག་རེད་ཤག། ད་གྲུབ་མཐའི་བསྲེ་ལྷད་ཟེར་དེ་ག་རེ་ཟེར་ལབ་ན་མཁས་གྲུབ་རིན་པོ་ཆེ་གིས་ལྟ་ངན་མུན་སེལ་ནང་ལ་གསུངས་ཡོད་རེད། ག་ས་དེ་ལམ་འབྲས་སྐོར་ནང་གསུངས་ནས། ཨ་ནི། ལུགས་འདི་ལ་རྗེ་རིན་པོ་ཆེ་གིས་འཇམ་མགོན་བླ་མའི་ལུགས་འདི་ལ་ལམ་འབྲས་ཀྱི་ཨ་ནི་ཐ་སྙད་འདི་ཐ་སྙད་དང་འདི་ལུགས་འདིར་བསྲེ་བར་མི་བྱ། ལུགས་འདི་ནས་ཀྱང་དེ་ལ་བསྲེ་བར་མི་བྱ། བསྲེ་ཟེར་དོན་འདི་ཡིན་པ་རེད། ལམ་འབྲས་བཤད་པའི་སྐབས་དུ་ལ་ལམ་འབྲས་རང་གི་ཁྲིད་ལུགས་འདིའི་ཐོག་ནས་མར་ད་ཁྲིད་དགོས་ཡ། རྫོགས་ཆེན་ཅིག་བཤད་པ་ཡིན་ན་རྫོགས་ཆེན་རང་གི་ཁྲིད་ལུགས་འདི་ནང་བཞིན་བྱས་ནས་ཁྲིད་དགོས་ཡ། དགེ་ལུགས་ཀྱི་དཔེར་ན་ལྷག་མཐོང་ཆེ་ཆུང་ཁྲིད་པ་ཡིན་ན་དེ་ག་རང་ནང་བཞིན་བྱས་ནས་ཁྲིད་དགོས་ཡ། རེད་མ་གཏོགས། དགེ་ལུགས་པ་གཅིག་གིས་རྙིང་མའི་ཆོས་ཞུས་ན་འདི་གྲུབ་མཐའ་བསྲེ་བའི་སྐད་ཆ་མ་རེད། རྙིང་མ་གཅིག་གིས་དགེ་ལུགས་གཞུང་བལྟས་པ་ཡིན་ན་འདི་གྲུབ་མཐའ་བསྲེ་བ་ཕལ་ཆེར་མ་རེད། ད་དུང་ཤེས་དགོས་ཡ་རེད་ཤག་ཐམས་ཅད་ལ་ཐེག་པ་ཆེན་པོའི་ལམ་ལ་བསླབ་མཁན་ཅིག་དང་། རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གྱི་ལམ་དང་འདི་ཡང་མཐར་གཏུགས་པ་ཡིན་ན། བཅོམ་ལྡན་འདས་རང་ཉིད་ཀྱིས་ད་བསྟན་བཞག་པའི་ལམ་འདིའི་རྗེས་སུ་བསླབ་མཁན་ཅིག་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་ལམ་ལ་བསླབ་མཁན་ཅིག་ཡིན་པ་ཡིན་ན་དེ་ཚང་མ་ཤེས་དགོས་འདུག་བ། བྱས་ཙང་འདི་རེད། རང་གིས་ཇི་ལྟ་བ་བཞིན་དུ་མ་ངེས་ན་གཞན་ལ་བསྟན་པར་མི་ནུས་པའི་ཕྱིར་རོ། ཐེག་པ་གསུམ་གྱི་ལམ་ཤེས་པ་ནི་བྱང་ཆུབ་སེམས་དཔའི་བཞེད་དོན་སྒྲུབ་བྱེད་ཀྱི་ཐབས་ཡིན་པར། བྱང་ཆུབ་སེམས་དཔའི་བཞེད་དོན་གཞན་དོན་སྒྲུབ་ཡ་རེད་པ། བྱས་ཙང་གང་གི་དོན་བྱེད་རྒྱུའི་གཞན་སེམས་ཅན་དེ་ཚང་མ་ལོ་ཐེག་ཆེན་པོ་ཞིག་ད་ཡོང་ཤེས་མ་རེད་པ། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་བརྩིས་པ་ཡིན་ན། ད་ཨ་ནི་ནང་པ་རང་ནང་ལ་ཆ་བཞག་ནས་ཐེག་པ་ཆེན་པོ་གཅིག་པོ་ད་ག་ཚོད་རེད། ངེས་པ་གང་ཡང་ཡོད་མ་རེད། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་རིགས་བཞི་གསུམ་ག་ལ་ཡོང་གི་ཡོད་རེད། དེ་རིང་ཁ་སང་ཡིན་ནའི་དོན་ངོ་མའི་ཐོག་ལ་མར་གཏུགས་པ་ཡིན་ན། རང་རྒྱལ་གྱི་རིགས་ཅན་དུ་ཡོང་གི་ཡོད་མེད་གང་ཤེས་ཏེ། ད་གང་ལྟར་ཅིག་རང་དོན་ཡིད་བྱེད་གཙོ་བོ་བྱེད་མཁན་ཡོང་གི་རེད་པ་ད། རེད་པ། ས་དེ་འདྲ་ཡིན་དུས། གང་ལྟར་དངོས་ཡོད་གནས་ཚུལ་ལ་ཡིད་དུ་དགོས་འདུག་བ། བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ནང་ལོགས་ལས། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་མ་ཡིན་མཁན་གྱི་ཅིག་ཆོས་ལུགས་གཞན་དག་གི་ཅིག་ཆོས་པའི་ནང་ལ་ཆ་བཞག་ནས་ཅིག་སོ་སོ་ལ་ཡ་ཅིག་ག་ཟེར་རེད་བོད་ཀྱི་ཆོས་གྲོགས་ཀྱི་འདུ་ཤེས་བཞག་ནས་གྲོགས་པོ་གྲོགས་མཆེད་ཀྱི་ཚུལ་ལ་ཡ་གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ་དེ་འདྲའི་གོ་སྐབས་ཡོང་གི་འདུག་ག་བསམ་པ་རྣམ་དག་གིས་དེ་ནང་པ་ལ་བསྒྱུར་ཡ། ནང་ཆོས་ཀྱི་པའི་ཤུགས་རྐྱེན་ཕར་སྤེལ་ཡ་དཀའ་གི་མ་རེད། བསམ་པ་རྣམ་དག་གི་ཐོག་ནས་ཐུན་མོང་གི་ཉམས་མྱོང་ཡོད་པ་དེ་འདྲས་མི་ལ་ཕན་ཐོགས་བྱེད་ཐུབ་ན་ཡག་པོ་རེད་པ། ཙང་ལོ་གཅིག་ཅིག་ད་ཨིང་ལན་ལ་ཡ་ཡེ་ཤུའི་ཆོས་ཚོགས་ཅིག་ལ་ཡ་ངས་ཡེ་ཤུའི་ཆོས་བཤད་རོགས་གྱིས་ཟེར་སྐད་བཏང་པ་རེད། ཡེ་ཤུ་ཡང་ད་བའི་བལ་ཟེར་ཡ་གི་འོ་ད་ག་ཟེར་རེད་བོད་ཀྱི་གསུང་རབ་དེའི་མ་ཨ་ནི་ཚིག་གྲུབ་ཚིག་གྲུབ་དེ་འདྲ་མར་བཏོན་བྱས། ཨ་ནི་འདི་ངས་མར་འགྲེལ་བཤད་རུ་རྒྱབ་བྱས་བཤད་པ་རེད། ཙང་དེ་དུས་ང་རང་ཏོག་ཙམ་གཡང་ཟ་བོ་བྱུང་། ཨ་ད་ང་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་ཅིག་རེད། ད་འཇིག་རྟེན་བཀོད་པ་པོའི་རྣམ་གཞག་མར་ད་ག་ཟེར་རེད་གཞི་ལ་བཞག་པའི་ཆོས་ཅིག་མར་བཤད་དགོས་དུས་ཙང་ནས། ང་རང་བསམ་བློའི་ནང་ལ་མི་ཁོ་རང་ཚོའི་མི་འཇིག་རྟེན་བཀོད་པ་པོ་ལ་ཡ་ཡིད་ཆེས་རྩེ་གཅིག་ཡོད་བསྡད་པ་དེ་ལ་ག་ཟེར་རེད་ཕ་གིའི་ཕོག་ཐུག་མ་འགྲོ་ཡ། དེ་ལ་ཕ་གིའི་ཐོ་ཐོ་རེ་རེ་མ་འགྲོ་ཡ་ཅིག་དེའི་དད་པ་བརྟན་དུ་འགྲོ་ཡ་རུ་ཅིག་ཀུན་སློང་འདི་འཁྱེར་ནས་བཤད་ཀྱི། སྔོན་ལ་མ་བཤད་གོང་ལ་ཡ་ནང་སྦྱོང་ཏོག་ཙམ་བྱས། དེ་དུས་ང་སྐད་བཏང་མཁན་གྱི་ཡེ་ཤུ་བླ་མ་མགོ་དམར་ཅིག་ཡོད། ཁོ་རང་ཡག་པོ་ཞེ་དྲག་རེད། ཞེ་དྲག་ཡག་པོ་རེད་མི། ཨོ་ཁོང་མཉམ་དུ་ལ་མར་གོ་བསྡུར་ཏོག་ཙམ་བྱས། ངས་སློབ་སྦྱོང་ཏོག་ཙམ་བྱས། འདི་སྒང་ལ་ཅིག་ནང་པའི་ལྟ་སྟངས་རུ་དེ་ནང་པའི་ལྟ་སྟངས་ཟེར་མི་འདུག་ད་ཅིག་བཟོད་པའི་ཉམས་ལེན་ཆོག་ཤེས་བྱས་ས་ཚོད་གཅིག་པ་རེད་པ་ད། ཨ་ནི་ནང་པའི་སྒྲུབ་བྱེད་ཏོག་ཏོག་བཀོད། འཇིག་རྟེན་བཀོད་པ་པོ་ཡོད་པའི་སྒྲུབ་བྱེད་ལ་ཡ། ད་གྲངས་ཅན་པའི་སྤྱི་གཙོ་བོ་ཡོད་པའི་སྒྲུབ་བྱེད་བྱུང་འདུག་ག་ག་ས་ཅི་ཞིག་ཚད་ཕྱིར་དང་ཟེར་ཡ་རུ་དེ་འདྲས་ཅིག་ཡོང་འདུག་ག་གང་ལྟར་ཚད་འདུག་ག་དུས་རིམ་པ་འདུག་ག་དེའི་དེ་བྱེད་པ་པོ་གཅིག་ཡོད་ནས་དེའི་དེ་ཡོང་གི་ཡོད་རེད་མ་གཏོགས་བྱེད་པ་པོ་མེད་པ་དེའི་དེ་གང་བྱུང་མང་བྱུང་བྱས་ནས་ཡོང་ཆོག་ག་ཅིག་རེད། དེ་གང་བྱུང་མང་བྱུང་རང་མ་ཡོང་པ་ཁོ་ར་ཁོ་ར་སྒྲིག་རུ་ཞིག་དང་ཚད་རུ་ཅིག་འདུག་ཡོང་བསྡད་ཡ་དེ་ལ་ཅིག་ཡོད་རེད་ཟེར་བ་རྒྱབ་ལོགས་དེ། ཨོ། དེ་འདྲས་ཀྱི་ད་སྒྲུབ་བྱེད་རྡོག་རྡོག་བཀོད་བྱས་འདི་འཇིག་རྟེན་བཀོད་པ་པོ་ཡོད་པའི་སྒྲུབ་བྱེད་བཤད་པ་ད། བྱས་ཞུ་གོ། ཁོ་ཚོ་ད་ངའི་ལེགས་སྦྱར་ཉན་མཁན་ཁོ་ཚོ་མང་པོ་ཅིག་གིས་ངའི་ལེགས་སྦྱར་ཉན་བྱས་ཁོ་རང་ཚོའི་འཇིག་རྟེན་བཀོད་པ་པོ་ལ་པའི་དད་པ་དེ་བརྟན་པོར་ཕྱིན་སོང་པས་ཞེ་དྲག་ཡག་པོ་བྱུང་ཟེར་དགའ་པོ་བྱེད་ཀྱི། བྱས་ཙང་ག་བྱས་ཙང་བ་བསམ་པ་རྣམ་དག་ཡིན་ད། བསམ་པ་རྣམ་དག་ཡིན། ངས་ཅིག་ཡེ་ཤུའི་ཆོས་པ་ཚོ་ཆོས་བཤད་ནས་ང་མིང་ཆེ་རུ་འགྲོ་གི་བསམ་པ་དང་ང་དངུལ་རུ་རག་གི་བསམ་པ་ནི་དཀའ་ཁག་མེད། དགོས་ཡ་མི་འདུག་ལ་དཀའ་ཁག་མེད། བསམ་པ་རྣམ་དག་བྱས་བྱས། ཆོས་གྲོགས་འདུ་ཤེས་བཞག་གི་ཡོད། ཚུར་ཆོས་གྲོགས་འདུ་ཤེས་བཞག་ཕར་ཆོས་གྲོགས་འདུ་ཤེས་བཞག་ཕར་འདུག་བྱས་པ་ཡིན་ཙང་། ཁོ་ཚོའི་ཆོས་ཚོགས་ཀྱི་མི་དེ་རིགས་གཞུག་གུ་རྡོ་རྗེ་གདན་ལ་ཡང་ཅིག་ང་ཚོ་ཚོགས་ཡག་ཅིག་རུག་རུག་བྱས་བྱས། ཨ་ནི། མི་སྒེར་ཁོང་ཚོ་རྡོ་རྗེ་གདན་ལ་ཡ། ཉིན་རེ་ཉིན་རེ་ད་བགྲོ་གླེང་རུ་བྱས་བྱས་ཉི་མ་ག་ཚོད་གསུམ་ནང་ཞིག་བསྡད་པ་རེད། དེའི་རིང་དེ་ཉིན་ལྟར་རེ་སྔ་དྲོ་རྡོ་རྗེ་གདན་གྱི་ཨ་ནི་བྱང་ཆུབ་ཤིང་དྲུང་གི་འོག་ལ་ཡ་ཡེ་ཤུའི་ཆོས་པ་ཅིག་དང་མཉམ་དུ་ལ་ང་མཉམ་དུ་ལ་རུག་རུག་བྱས་བྱས་ཆུ་ཚོད་ཕྱེད་ཀ་ལྷག་ལྷག་ང་ཚོ་སྒོམ་རྒྱབ་བྱས་བསྡད་པ་རེད། ཡག་པོ་མ་རེད།